འདི་ལྷན་འཛོམས་བྱུང་ནོ་གི་དགེ་རྒན་རྣམ་པ། ད་གི་ཚོགས་ཞུགས་མི་སྣ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ནི་ཡིན། དེ་ཡིན་དང་ན་ད་དེ་རིང་འུ་ཆོ་གི་འདི་གི་སྐྲ་རིང་རྒྱལ་མོ་ད་བུད་མེད་ཀྱི་ད་ཁེ་ལས་འུ་ཆོ་སྤུས་དག་ཅན་ན་བསྒྱུར་རྒྱུ་འདི་ཕྱོགས་དེ་བགྲོ་གླེང་གི་ཚོགས་འདུ་ཚོགས་གོ་ནོ་དེ་རེད། དེ་ཡིན་དང་ན་སྐབས་དང་པོ་རེད། དེ་རེད། ང་མཚོན་ཁ་ཡི་ཅི་ན་ད་ཅིག་ཁེ་ལས་ར་འདི་མོ་འདི་ཕྱོགས་ག་ཅིག་སྦྱོང་བ་ཡོད་ནི་དེ་མོ་མ་རེད། ཡིན་ན་ཡང་ད་འུ་ཆོ་གི་དེ་རིང་གི་ཚོགས་འདུ་འདི་མཚོན་ཁ་ཡི་ཅི་ན་ང་འབྲེལ་བ་ཙི་གེ་ཟིག་ཡོད་ནི་འདི་ཕྱོགས་ག་ཅིག་ཞུགས་མྱོང་ནི་དེ་མོ་ཟིག་རེད། ད་ཁེ་ལས་ལམ་མ་མ་སོང་ནི་མ་གཏོགས་2001གི་ལོ་གི་ནས་བསྒྲུབས་ནི་རེད། ད་ལོ་21འགོར་སོང་། ད་ཅིག་དགེ་རྒན་རྒྱ་མཚོ་གི་བཤད་ནོ་ལྟར་གྱི་ན་ང་རྒྱལ་ཁ་བླངས་དང་རྒྱག་དགོས་རེད། རྒྱལ་ཁ་བླངས་ནི་མ་རེད་དྲ་ས་ནི་ར། ཨོ་ལེ་དེ་ཡིན། དེ་ཡིན་དང་ན་ད་འདི་གི་ཆོ་གི་དེ་རིང་གི་འདི་མྱིང་འདི་སྐྲ་རིང་རྒྱལ་མོ་ཟེར་གོ་ནོ་ད་ཅིག་དགེ་རྒན་དཔའ་མོ་གི་ར་བཤད་གོ་གི། དེ་གི་ད་འཛུགས་མཁན་ཀླུ་མོ་རྒྱལ་མི་དགེ་རེད། འདི་ད་ཅི་ཡང་བཤད་ཐལ། ད་འདི་མྱིང་དེ་འདོགས་གོ་དུས་སྐབས་སུ་དེའི་ཕྱོགས་ག་འདང་རྒྱབ་ཡོད་ན་ཆོག་མེད་ན་ཆོག་ངའི་མཚོན་ཁ་ཡི་ཅི་ན་འདི་མིང་དག་ཞིག་ཡག་གི་བསམ་གི་ཡོད། འདི་མིང་འདི་གཞོགས་གཉིས་མཚོན་གི་བསམ་གི། སྐྲ་རིང་རྒྱལ་མོ་ཟེར་ན་གཅིག་ད་ཅིག་གི་དགེ་རྒན་དཔའ་མོས་བཤད་པ་ནང་བཞིན་དུ། ཨོ་ལེ་ད་ཅིག་སྐྲ་རིང་མ་ར་བློ་ཐུང་མ་ཟེར་དང་ན་བུད་མེད་ཚང་མ་གི་ཅིག་བྱ་བ་ཆེ་ཟིག་མི་འགྲུབ་ནོ། ཅིག་མིག་རྒྱ་ཐུང་ནོ། འདི་མོ་གི་མཚོན་བྱེད་དེ་རེད། སྐྲ་རིང་རྒྱལ་མོ་ཟེར་དང་ན་དེ་གི་རྒྱལ་མོ་ཞེས་པ་དེ་ད་རྒྱལ་ཁ་ལོན་ནོ་ཟེར་གོ་གི་དོན་གྱི་གཅིག་རེད། ངའི་མཚོན་ཁ་ཡི་ཅི་ན། སྐྲ་ཡང་རིང་ར་རྒྱལ་མོ་ར་འདུག་ཐུབ་བ་ཟེར་རྒྱུ། དེ་ཡིན་གྱི་ན་ཡག་གི་བསམ་གི། ཨོ་ལེ། སྐྲ་ར་རིང་ར་རྒྱལ་མོ་ར་འདུག་ཐུབ་བ་ཟེར། ཆི་ག་ཟེར་དང་ན་འུ་ཆོ་བོད་གི་ངོ་མ་བཤད་ཀྱི་ན་སྔན་ཆད་འུ་ཆོ་དགེ་རྒན་དཔའ་མོ་རྒྱལ་གི་བོད་གི་ས་ཆ་གི་ད་ལོ་རྒྱུས་གི་སྟེང་གི་བུད་མེད་གྲགས་ཅན་མང་ང་ཟིག་གི་ལོ་རྒྱུས་བྲིས། དེ་ཅིག་ང་ན་ད་ཅིག་གླེང་བརྗོད་ཅིག་བྲིས་ན་ཨེ་ཆོག་གི་ཟེར་ངས་དེ་ཚང་མ་ཅིག་ལྟ་མྱོང་བ། དེ་ཡི་དང་ན་དེའི་སྐབས་དེ་ར་ངས་དེ་ཚིགས་བཅད་ཅིག་བྲིས་ཡོད། དེ་ངས་ད་ག་ནས་དཔེ་འཇོག་ག་གྱི་ན། ད་རྒྱལ་རབས་36བགྲངས་ན་ཅིས་མི་ཆོག་ཟེར་དཔེ་འཇོག་ག་གྱི་ན། ཁྱོད་རྒྱལ་མོ་ཁྲི་མ་ལོད་ལྟ་བུ་མཚོན་ག་གྱི་ན་ར། ད་རྒྱལ་རབས་36སྐབས་བགྲངས་བཏང་ན་ཆོག་ཆོག་རེད་ཟེར་དེ་ཟེར་ནོ་དེ་རེད། ངོ་མ་བཤད་ཀྱི་ན་དེ་མོ་ཟེར་ནི་ན་འགྲོ་དེ་ཡིན་ཟེར། དེ་ཡིན་དང་ན་ད་ང་འདི་ནས་དེ་རིང་འདི་ཡོང་ངས་བཤད་རྒྱུ་གི་རྒྱུ་མཚན་གཙོ་བོ་ཅིག་ཀླུ་མོ་རྒྱལ་གི་སྒྲུབ་ནོ་ཅིག་རྒྱབ་སྐྱོར་འདི་ཆོ་ཅིག་མོ་བ་གི་བསམ་མི་དེ་མོ་ཡོང་ནི་ར་མིན། དྲང་མོ་བཤད་ན། ཨོ་ལེ། འདི་གལ་ཆེན་ཟིག་རེད་བསམ་ཡོང་ནི། གལ་ཆེན་ཟིག་རེད་བསམ་ཡོང་ནི། དཔེ་འཇོག་ག་ཅི་ན་སྔན་ཆད་རྡོ་རྗེ་སྒྲོལ་མ་ཅན་གོ་གི། ཨོ་ལེ། བོད་པའི་ཤོམ་དེ་དེ་ཅིག་དེ་རིང་ས་ཚོ་འུ་ཆོ་གི་མཚོ་སྔོན་ཚོང་ལས་ཡར་སྐུལ་ཚོགས་པ་ཟེར་ན་ཅིག་མྱིང་ཆེ་གོ་ནི་སྐབས་རེད། དེའི་སྐབས་དེ་ར་ཅིག་ད་ཅིག་བུད་མེད་ཅིག་རེད། ད་དེ་ཅིག་རྒྱབ་སྐྱོར་ཟིག་དེ་མོ་ཁེ་རེ་མི་འདྲ་ར། ད་བུད་མེད་ཀྱི་བྱ་བ་སྒྲུབ་གོ་ནོ་འདི་ད་ཧ་ཅང་གི་གལ་ཆེན་ཟིག་ཡིན་མདོར་ཅིག་གོ་གི། གལ་ཆེན་གི་རང་བཞིན་གོ་ནི་རང་གི་མཚོན་ག་ཅི་ན་ར། ད་དེ་ད་ཐང་མཚོན་ག་ཅི་ན་ར། དེ་གི་ཁ་རྩང་ཡིན་རྒྱུ་ཕྱི་རོ་ཡོང་ཆག་གི་འདྲ་ར། ཡང་ཧ་གི་ནི་འུ་ཆོ་གི་ཚོགས་འདུ་གི་འདིའི་སྐབས་གི་ཚང་མ་གི་ཡང་དགོང་མོ་གི་དོན་དག་སྐོར་བྲིས་ཡིན་ད་མི་འདུག་འདུག་གོ་ཟིག་ད་ཡོང་མ་ཐུབ་ནི་རེད། དེ་གི་མཚན་རྒྱག་དགོས་དང་སོང་ནི་ད་དུས་ཚོད་མང་ང་མེད་གི། དེ་དང་ད་ང་ཟིག་མ་བཤད། མདོར་ན་ཆི་ཟིག་རེད་ཟེར་དང་ན། ངས་གལ་ཆེ་གི་ཟེར་གོ་ནོ། བུ་མོ་སློབ་གྲྭ་ལྟ་བུ་མཚོན་ག་ཅི་ན་ར། ངས་ཐོག་དང་པོ་མ་དངུལ་བཙོང་གོ་རི་ས་ཚོ་བོད་གི་བུད་མེད་འདི་ཧ་ཅང་གི་ད་ལས་ཀ་དུས་ཚོད་རིང་ང་རིག་ནོ། འཛམ་གླིང་སྟེང་ན་འདི་མོ་དུས་ཚོད་ཡུན་རིང་ང་ལས་གོ་ནི་བུད་མེད་ཅིག་མེད་ཟེར། ད་ལས་ད་དེ་གི་གཞུང་ཚབ་ཁང་ཚང་མ་དེའི་གཏམ་བཤད་དེ་བལྟས་ནས་ད་ལས་རྒྱལ་ཁབ་མང་ང་གི་ང་རྒྱབ་སྐྱོར་ཡིས་བུ་མོ་སློབ་གྲྭ་བཙུགས་ནི་རེད། ཡིན་ན་ར་དོན་ངོ་མ་བཤད་ཀྱི་ན་ངའི་དམིགས་ཡུལ་ངོ་མ་བོ་དེ་མ་རེད། བུ་མོ་སློབ་གྲྭ་འཛུགས་དགོས་རྒྱུ་འདི་གལ་ཆེན་ཟིག་རེད་ཟེར་གོ་ནི། ང་ད་རུང་ཡིན་ན་ར་དེ་ཡིན། ཆི་ཟིག་ཟེར་དང་ན། ངས་བུ་མོ་སློབ་གྲྭ་འཛུགས་གོ་རི་ས་ཚོ་དེའི་ཁ་ཡིག་གི་སྟེང་ང་བུ་མོའི་སློབ་གསོ་ནི་ཨ་མའི་སློབ་གསོ་ཡིན། ཨ་མའི་སློབ་གསོ་ནི་མིའི་རིགས་ཀྱི་ཆེས་ཐོག་མའི་སློབ་གསོ་ཡིན། མིའི་རིགས་ཀྱི་སྤུས་ཀ་ཇེ་མཐོར་གཏང་དགོས་ན་ངེས་པར་དུ། ཨོ་ལེ། བུ་མོ་སློབ་གསོ་ད་གལ་ཆེན་དུ་བརྩི་དགོས་ཟེར། ད་དེའི་ཕྱོགས་དེ་ནས་ད་བཤད་ཡོང་ནི་རེད། དེ་ཡིན་དང་ན་ཆི་ཟིག་ག་དེ་རེད་ཟེར་དང་ན། ཨོ་ད་འུ་ཆོ་གི་སྤྱིར་བཏང་བཤད་ཀྱི་ན། བུ་མོ་ཚང་གི་ཧ་ཅང་གི་འཇོན་ནུས་འདི་སྐྱེད་སྲིང་ཡེད་རྒྱུ་དེ་ད་ཧ་ཅང་གི་གལ་ཆེན་པོ་རེད། གི་ནང་གི་ཆི་ག་ཟེར་དང་ན། འདིའི་ནུས་པ་གཞན་དང་མི་འདྲ་བའི་ནུས་པ་ཟིག་ཐོན་གི་ཡོད་ནི་རེད། དེའི་ནུས་པ་དེ་ད་འུ་ཆོ་གི་ད་ལྟའི་བར་དུ་འདོན་སྤེལ་བྱེད་མ་ཐུབ་ནི་རེད། ད་འུ་ཆོ་སྤྱི་ཚོགས་ཀྱི་དབང་གི་ཅིག་ཁིར་གི་གོ་སྐབས་མ་ལྡན་ནི་ར། ད་དེ་མོ་དེ་མང་ང་ཟིག་འཇའ་སོང་ཟིག་རེད། ཡིན་ན་ར་ད་འུ་ཆོ་ཆི་དགོས་གི་ཟེར་དང་ན། ད་དངོས་སུ་འུ་ཆོ་དེ་ཤུགས་རྒྱག་ཡི་ད་དེ་འདོན་སྤེལ་ཡེད་དགོས་གི། དེ་ཁ་གི་ད་ངས་བུ་མོ་སློབ་གྲྭ་ལྟ་བུ་མཚོན་ག་ཅི་ན་ཉིས་སྟོང་ཨོ་ལེ་གསུམ་གི་ལོ་ཆོག་མཆན་བཀོད་ནི་རེད། དེ་དང་ན་ཆོག་མཆན་བཀོད་ལས་ད་ ད་ད་ལོ་གི་ལོ་20་རེད། སློབ་གྲྭ་བཙུགས་གི་ད་ལོ་18་རེད། དེ་ཡིན་དང་ན་ད་འདི་འཛུགས་དགོས་ནོ་གི་རྒྱུ་མཚན་ད་ཆི་ཟིག་ཟེར་ན། བུ་མོ་སོང་འདི་སློབ་གསོ་དགའ་ཟིག་ཐོབ་བས། དེ་ཡིན་དང་ན་ད་ཨ་མ་ཟིག་ག་བྱང་སེམས་ཅན་ཟིག་ཡོད་ན། བུ་བུ་ཕྲུག་ག་ར་བྱང་སེམས་ཅན། ཨ་མ་ལྷག་བསམ་ཅན། ཨ་མ་ཚོང་བ། འདི་མོ་གང་ཡོད་དང་ན་ད་ཨ་མ་དེའི་འཇོན་ཐང་ལ་བརྟེན་ནས་རང་གི་བུ་བུ་ཕྲུག་དེ་དེ་བཞིན་དུ་སྐྱེད་སྲིང་བྱེད་ཐུབ་གི། དེའི་རྒྱུ་མཚན་གྱིས་ད་ངེས་པར་དུ་ད་བུ་མོ་སློབ་གསོ་འདི་ད་ཧ་ཅང་གི་གལ་ཆེན་གྱི་བརྩི་དགོས་གི་ཟེར། ད་རང་གི་བ་ན་མི་བ་ན། འོ་ད་དེང་སྐབས་ལོ་འདི་མོ་ཟིག་གི་ར་རྒྱང་འོང་ན། ད་དེང་སྐབས་སོང་ཁ་ཡ་ཅི་ན་ཕྱི་གི་ཧྲ་གི། ད་མགོ་ལོག་ས་ཆ་ནས་སོང་ཁ་ཡ་ཅི་ན་ར་ད་དར་མར་ལྟ་བུ་ཡིན། ད་གི་ལོ་100་ལ་ཨང་དང་པོ་བླངས་ཡོང་། སྐར་གྲངས་གི་ཁྱོན་ཡོངས་གི། ད་དེ་ད་ཁ་གི་རང་ང་ལ་ཅིག་ཧྲ་ཟིག་བཤད་གོ་ནོ་དེ་མོ་ར་མིན། ད་ཁི་གི་རྒྱང་འབྲིང་གི་ཐག་གི་ཆོད་ལས་ཡོང་གོ་ནི་དེ་མོ་ཟིག་ཡིན། དེ་ཡིན་དང་ན་ད་ཆི་ཟིག་རེད་ཟེར་དང་ན། ད་ཁྱོད་གི་བུ་མོ་གི་ཁེ་ལས་ཟིག་དེ་རིང་བཤད་གོ་ནོ་དེ་རེད། དེ་དང་རེད། དུས་ཚོད་མང་ཟིག་མེད་གི། བཤད་ལར་མ་གི་དྲ་ར། ད་བུ་མོ་སང་གི་ཁེ་ལས་སྒྲུབ་རྒྱུ་དེ་ར་ད་ཅི་ངས་བཤད་གོ་ནོ་ད་ཧ་ཅང་གི་གལ་ཆེན་པོ་ཟིག་རེད། བུ་མོ་སང་གི་འཇོན་ནུས་འདི་གཞན་དང་མི་འདྲ་བའི་ཡང་འཇོན་ནུས་ཟིག་ཡོད་གི། དེ་ཡིན་ད་མིན་ད་ཁྱོད་སྔོག་འདོན་ཡེད་ཐུབ་དགོས་གི། དེའི་ནུས་པ་དེ་ཡིན་ད་མིན་ད་སྔོག་འདོན་ཡེད་ཐུབ་དགོས། འོ་ལེ། དེ་གི་སྐྱེས་པ་ཡིན་གྱི་ན་སྐྱེས་པ་ཐུན་མོང་མ་ཡིན་པའི་ཁིར་གི་འཇོན་ནུས་ཡོད་གི། བུད་མེད་སང་ཐུན་མོང་མ་ཡིན་པའི་ཁིར་གི་འཇོན་ནུས་འདུག། བུད་མེད་སང་གི་ཐུན་མོང་མ་ཡིན་པའི་འཇོན་ནུས་འདི་ད་ཧ་ཅང་གི་སྤྱི་ཚོགས་ཀྱི་སྟེང་ར་ཁྱིམ་ཚང་གི་སྟེང་སློབ་གསོ། སྤྱི་ཚོགས་ཀྱི་སློབ་གསོ་གང་ང་བལྟས་སོང་ན་ད་གལ་ཆེན་གི་ས་ཆ་ཟིག་ན་བསྡད་ཡོད་གི། དེ་གི་ད་གལ་ཆེན་གི་ས་ཆ་དེ་ད་ཁྱོད་སྔོག་འདོན་ཡིན་ད་མིན་ད་ཤེས་གི་འཇུག་དགོས་གི། དེ་གི་ད་ཆི་ཟིག་ཟེར་ན། འུ་ཆོ་སྤྱི་ཚོགས་གི་འུ་ཆོ་ད་ཐེངས་ཁེ་ལས་གི་ཚོགས་འདུ་དེ་རེད་མོ། བུད་མེད་སང་གི་ད་ད་ཆི་ང་ན་དགེ་རྒན་རྒྱ་མཚོ་བཤད་པ་ནང་བཞིན་དུ་དཔེ་འཇོག་ག་ཡེ་བྱས་ན་འུ་ཆོ་གི་འོ་ལེ་ད་རྒྱལ་ཁབ་གི་སྤྱི་ཁོག་རྒྱལ་ཁབ་གི་སྤྱི་ཁོག་གི་ཁེ་ལས་སྒྲུབ་སྟངས་བཤད་ཀྱི་ན་ར་སྣ་ཁ་མང་ང་ཟིག་ཡོད་གི། ད་རྒྱལ་གཉེར་ཡོད་གི། དམངས་གཉེར་ཡོད་གི། དེ་གི་ཁི་གི་ཚང་མ་ལྷན་གཅིག་ཏུ་འོ་ལེ་མ་རྐང་བསྡུར་བའི་བཞག་ནོ། ཡང་ན་ཁི་གི་མྱི་ཁིར་ཟིག་གི་སྒེར་གི་རང་གི་སྒྲུབ་གོ་ནོ། རང་གི་ཞིག་གུ་ལོག་རྒྱུ། ཡང་ན་སྤྱི་ཚོགས་ཀྱི་ཁེ་ལས་སྒྲུབ། སྤྱི་ཚོགས་ཡ་ར་སྣེ་ཁྲིད་ཀྱི་ནུས་པ་ཐོན་རྒྱུ་དེ་མོ་ཡོད་གི། ད་རུང་ང་ར་གཅིག་ཆི་ཟིག་ཡོད་གི་ཟེར་དང་ན། འོ་ལེ་མང་ཚོགས་ཞིག་གུ་ལོག་གི་འཇུག་རྒྱུ། རང་ཉིད་ཞིག་གུ་འཇོག་རྒྱུ། མང་ཚོགས་ཞིག་གུ་འཇོག་རྒྱུ་གི་ལམ་དུ་ཁ་རྩང་གི་ཆོ་སྐབས་དགུ་བ། ཞིང་ལྗོངས་ལྔ་གི་ད་མཉམ་འབྲེལ་ཚོགས་འདུའི་སྐབས་དགུ་བ་ཁ་རྩང་ང་སོང་ས་བོ་དེ་རེད། དེ་ནས་སྐབས་དགུ་བ་འཚོགས་ནི་རེད། དེ་འགོ་འཛིན་ནོ་ང་རེད། དེའི་རྒྱུ་མཚན་གྱིས་ད་སྐབས་དགུ་བ་རེད། ད་འདི་ད་ནང་ཀ་ད་ཐེངས་རྗེས་མ་བོ་ད་གི་ཆོ་གི་བདེ་ཆེན་ས་ཆ་ནས་འཚོགས་རྒྱུ་དེ་ཐག་གི་བཅད་ལས། ཁ་རྩང་དེ་ཐག་གི་བཅད་ལས་ད་དེ་ནས་འཚོགས་གི་ཡོད་ནི་རེད། དེ་ཡིན་དང་ན་འོ་ལེ་དེ་བཞིན་དུ་ད་འདི་ཆི་ཟིག་འདི་བཤད་གོ་ནི་ཟེར་ན། རྒྱལ་ཁབ་ཀྱི་སྤྱི་གི་ཁ་ཕྱོགས་ར་མྱི་སྒེར་ཞིག་གུ་ལོག་རྒྱུ། རྒྱལ་ཁབ་ཞིག་གུ་ལོག་རྒྱུ། འོ་ལེ་ད་ཁི་གི་ཚན་རིག་ཕྱོགས་ལ་ཡང་ན་ས་གནས་ཞིག་གུ་ལོག་རྒྱུ་མང་ང་གི་མཐའ་གཉེར་ཁང་མང་ང་ཟིག་ཡོད་ནི་རེད། རྒྱལ་ཁབ་ཀྱི་ཡིན་ད་མིན་ད་2007་གི་ལོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་ཅིག་མཉམ་འབྲེལ་ཚོགས་འདུའི་ཁྲིམས་ལུགས་དེ་ཧ་ཅུ་རྒྱུ་མཚན་གང་རེད་ཟེར་ན། མང་ཚོགས་ཞིག་གུ་འཇོག་གཅིག་གི་དེ་གི་ཁེ་ལས་སྒྲུབ་སྟངས་རེད། དེ་ད་ཆི་ཟིག་ཟེར་དང་ན་གཙོ་བོ་མང་ཚོགས་ཀྱི་རང་གི་ལམ་མ་ལངས་རང་གི་ཞིག་གུ་ལོག་རྒྱུ། རང་གི་རྒྱུ་རང་གིས་བདག་ཐུབ་རྒྱུ། མང་གཙོ་ཡེད་རྒྱུ། རང་ཁྱིམ་རང་བདག་ཡེད་རྒྱུ་དེ་རེད། འོ་ལེ་རང་གི་ཐོན་རྫས་ཆི་ཟིག་ན་རང་གི་དེ་བརྟེན་ནས་ད་རང་ཉིད་ཡ་ར་ཞིག་གུ་ལོག་རྒྱུ། དེ་ཡིན་དང་ན་འུ་ཆོ་གི་བུད་མེད་ཀྱི་ཁེ་ལས་ཚང་མ་ར་ཞིག་གི་འཇོན་ཐང་ཡོད་ནི་རེད། སྣེ་ཁྲིད་ཀྱི་ནུས་པ་ཞིག་གི་ཆེ་ནི་རེད། དེའི་རྒྱུ་མཚན་གྱིས་ཁེ་ལས་ཚང་མ་སྒྲུབ་དགོས་གི། ཚང་མ་རྒྱལ་ཁབ་དཔལ་འབྱོར་རང་ཉིད་ད་ཅིག་གི་ས་གནས་འཕེལ་རྒྱས་མང་ང་འགྱོ་གི་ར། ཁྱད་པར་དུ་འབྲོག་ཕྱོགས་ར་རོང་ཕྱོགས་གི་མང་ཚོགས་འཕེལ་རྒྱས་ཡ་འགྱོ་རྒྱུ་གི་ཁེ་ལས་དེ་སྒྲུབ་རྒྱུ་གང་རེད་ཟེར་དང་ན། འོ་ལེ་ད་མཉམ་འབྲེལ་ཚོང་སྡེ། འོ་ལེ་མཉམ་འབྲེལ་ཚོང་སྡེ་གི་ད་ཆི་ཟེར་ན་དེའི་ལམ་ད་ཆི་ཟེར་ན་རྒྱལ་ཁབ་གི་ར་ད་ཅིག་གི་སྤྱི་ཁོག་ལྟ་ནོ་ཆི་ཟེར་ན་མང་ཚོགས་ཞིག་སྐྱིད། སྒེར་ཞིག་སྐྱིད། འོ་ལེ་ཁྱོན་ཡོངས་ཞིག་སྐྱིད། མང་ང་ཟིག་ལྟ་ནོ། མང་ཚོགས་ཞིག་སྐྱིད་གོ་མཉམ་འབྲེལ་ཚོང་སྡེ་རེད། འོ་ལེ་ཧི་ཟོ་ཧྲི་ཟེར་གོ་ནོ་དེ་རེད། དེ་དང་ན་དེ་དེང་རབས་ཀྱི་འགྲོ་སྟངས་གི་དེ་ད་ཁྱོད་གི་མཚོ་སྔོན་གི་མཚོན་ཁ་ཡི་ཅི་ན་ར་ཐོག་དང་པོ་གི་ཁྱོད་གི་སྡེ་བ་རེ་གི་མཉམ་འབྲེལ་ཚོང་སྡེ་རེ་རེ་སྒྲུབ་ནི་རེད། སྒྲུབ་ནི་རེད་དྲ་དེའི་ལམ་དུ་ཙི་གེ་ཟིག་ལམ་ཁ་མ་བཞག་ནི་རེད། དེང་སྐབས་མཚོན་ཁ་ཡི་ཅི་ན་མ་དཔེ་བླངས་དང་ཆོག་ནི་ཞིག་གི་རྒྱལ་ཁབ་གི་ཁྲིམས་ཨ་ན་མ་ན་རྩིས་རྒྱག་སྟངས། མང་ཚོགས་ཞིག་གི་ཁེ་དབང་དུ་ཞིག་ཡོད་པ་ཟིག་སྤྲད་ལས་དེའི་བཞག་ནི་ཟིག་ཉུང་ཉུང་ཡིན་དགོས་ནི་རེད། ད་ཁ་རྩང་མཉམ་འབྲེལ་ཚོང་སྡེ་གི་སྐབས་དགུ་བ་འཚོགས་དང་ནི་རེད། འདིའི་སྟེང་ནས་ར་ཙི་གེ་ཟིག་མཉམ་འབྲེལ་ཚོང་སྡེ་སྒྲུབ་ནོ་དགའ་ཅན་གོ་གི་ག་ཡི་དང་ནི་དེ་ནས་གཏམ་བཤད་ལས་འདི་ཡི་མ་ར་ཡོང་ངེ་དེ་ཡི་དང་ན་ར་ངི་དྲི་བ་རེ་ར་དྲིས་ནི་ཡིན། ལ་ལ་གི་ཤོང་གི་དེ་དྲི་བ་དེ་ཆི་ཟིག་འདྲི་དགོས་ནི་ན་གོ་གི་ར་མེད་གི། འོན་ཀྱང་གི་གནད་འགག་དེ་ད་རུང་ར་ཟིན་ཐུབ་གི་མེད་གི་ཚང་མ་གི། དེའི་རྒྱུ་མཚན་གི་མ་འོངས་བ་གི་ན་གཞོན་ཚང་མ་གི་ཁྱད་པར་དུ་བུད་མེད་གི་ཁེ་ལས་བ་ཚང་མ་གི་འོ་ལེ་ད་རང་ར་ཞིག་གུ་ལོག་དགོས་ནི་རེད། འུ་ཆོ་ཡང་ཙི་གེ་ཟིག་ཕན་སེམས་ཅན། སྤྱི་ཚོགས་ཁེ་ལས་ར་གཞན་ན་ཕན་པ་འདྲ་སྡེ་བ་ར་ཡང་ཚང་མ་བཙོང་ས་མི་རྙེད་ནི་ཅན་གོ་བཙོང་ས་རྙེད་གི་ཞིག་གི་དེའི་ཁུ་གི་ཐོན་ཁུངས་དེ་ཡིན་ན་ར་ཆི་ཟིག་བ་གོ་བཙོང་ནོ་འོ་མ་འོ་མ་བཙོང་རྒྱུ་གི་རིན་ཆེས་མཐོན་པོ་གི་ཁུར་གི་ཧ་ར་དེ་ལས་སྣོན་ཡི་ཕྱི་རྒྱལ་ལ་བཙོང་བཏང་ན་རིན་དེ་མང་ཚོགས་ཆེ་བོ་ལོན་ནི་མ་རེད། ཁེ་ལས་ཆེ་བོ་མགོ་ནས་ན་ཆེ་མོ་དམའ་མོ་ཡེད་ཐུབ་བཏང་ན་དེ་མོ་ན་ནི་ད་ལས་ད་ག་ཡི་དང་ན་ངི་ཆོ་གི་ཁེ་ལས་ཆེ་ཟིག་མ་རེད་དྲ་ར། ཨོ་ལེ། ད་དུས་ཚོད་ལ་ར་ཐོན་དང་ཟིག་ད་གི་ཆེ་ཟིག་མ་རེད་དྲ་ར། སྒོར་མོ་ ཨོ་ལེ། འོ་མ་རྒྱག་གང་སྒོར་མོ་5་སྟེར་ར་ཟིག་བོད་གི་བ་གི་གཞུང་འབྲུ་གི་འོ་མ་དེ་མོ་ཟིག་སྟེར་མྱོང་མ། མཉམ་གི་ཉོ་གོ་ནི་ཟིག་ད་སྒེར་གི་སྒེར་ཚོང་རྒྱག་ཡི་སྲང་ན་ཉོ་གོ་ནི་ཅི་ཁ་ཡི་བཙོང་ས་རེ་ཡོད་ནི་རེད་དྲ། དེ་ཡི་དང་རེ་ས་ཚོ་ཁེ་ལས་མང་ཟིག་ང་ཆོ་འུ་ཆོ་མཚོ་སྔོན་གི་ཀན་སུའུ་གི་ཁེ་ལས་མང་ཟིག་ང་ཆོ་དགག་པ་རྒྱབ་ནི། དཔེ་འཇོག་ག་ཅིན་ཁྱོད་ཚོང་རྒྱག་མི་ཤེས་ག་ཁྱོད་མ་རྩ་ཡ་ར་དེ་མོ་མཐོ་གི་བཞག་དང་ཁྱོད་ཚོང་བ་མ་རེད་དེ་ཟིན། ང་ཚོང་བ་མིན། ངས་མང་ཚོགས་ཕན་རྒྱུ་ཆེད་དེ་ཡིན། དེ་མོ་དེ་ཟིན། དེ་ད་རུང་བར་མགོ་ན་སུས་ད་ལས་ཚོང་དེ་རྒྱག་གོ་ནི་དྲ། མང་ཚོགས་རང་གི་མཉམ་འབྲེལ་ཚོང་སྡེ་སྒྲུབ་བཏང་ན་དེ་རྒྱལ་ཁབ་ཕྱིར་བཙོང་ན་ཆོག་ནི། ཚང་མ་རང་གི་དབང་ནོ། དེ་ཅང་གུ་དེ་ཚང་མ་གི་འབད་པ་ཡི་སྣེ་ཁྲིད་གི་ནུས་པ་ཐོན་རྒྱུ་ད། བཀའ་དྲིན་ཆེ། ཐོག་མར་འདི་ནས་འདིར་བཞུགས་ཀྱི་དགེ་རྒན་རྣམ་པ། སྐུ་མགྲོན་རྣམ་པ། ལྷག་པར་དུ་ད་ཐེངས་ཀྱི་སྐྲ་རིང་རྒྱལ་མོ་གི་འདི་ལས་གཏོད་ཀྱི་བུད་མེད་ཀྱི་ཐད་ཀྱི་འདི་ཀླུ་མོ་རྒྱལ་གྱི་འདི་མོ་གི་གསར་གཏོད་ཅིག་ཡིན་མ་ཟད། འདི་མོ་གི་བགྲོ་གླེང་ཚོགས་འདུ་ཟིག་འཚོགས་གི་འཇུག་ཐུབ་ནོ་འདི་ངོ་མ་དགེ་མཚན་ཆེན་པོ་ཡོད་གི་བསམ་གི། དེའི་རྒྱུ་མཚན་གྱིས་འདིར་བཞུགས་ཀྱི་ད་དགེ་རྒན་རྣམ་པ་དང་ཡང་ན་འདི་སྐུ་མགྲོན་རྣམ་པ། ལས་ཀ་བ་ཐམས་ཅད་ཀྱི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ནི་ཡིན། ད་གང་ལྟར་ཀྱང་རྒན་པ་ཟིག་ཡིན་ས་ནས་དེ་རིང་འདི་ནས་སྐད་ཆ་ཆ་ཚིག་བཤད་དགོས་ཀྱི་རེད། ལྷག་པར་དུ་བུད་མེད་ཅིག་ཡིན་པ་ནས། བོད་ཀྱི་བུད་མེད་ཅིག་ཡིན་པ་ནས་ངས་ངེས་པར་དུ་སྐད་ཆ་འགའ་བཤད་དགོས་ཀྱི་རེད། དེའི་རྒྱུ་མཚན་གང་ཡིན་ཟེར་ན། སྤྱིར་སྐོར་རའི་ལོ་རྒྱུས་འདང་ཟིག་བརྒྱབ་ན་ལོ་སྟོང་ཕྲག་གི་རིང་ང་འུ་ཆོ་བོད་ཀྱི་སྤྱི་ཚོགས་འདི་ཧ་ལས་པ་གོང་འཕེལ་ལ་སོང་ཟིག་ཡིན་ན་ཡང་བོད་ཀྱི་བུད་མེད་ཀྱི་རིག་གནས་དང་ལོ་རྒྱུས་འདི་གོང་འཕེལ་ལ་ཆེན་པོ་འགྱོ་མ་ཐུབ་ཟིག་ཀྲུང་གོ་བོད་རིག་པ་གི་དུས་དེབ་འདི་སྤྱི་གི་88་ཀྱི་ལོ་འགོ་བཟུང་ཟིག་ད་ལྟའི་བར་དུ་ལོ་35་འགོར་ཟིག་དེའི་ཐོག་ལོ་35་གི་རིང་ང་ལོ་ཚིགས་དེབ་བཞི་ཡོད་གི། ལོ་35་གི་རིང་ང་དཔྱད་རྩོམ་སྤེལ་བཏང་ནི་ཟིག་བོད་ཀྱི་རིག་གནས་དང་ལོ་རྒྱུས། བོད་ཀྱི་ནང་ཆོས་དང་ཡང་ན་ཚན་རིག་ལག་རྩལ། ཡང་ན་སྒྱུ་རྩལ་རྩོམ་རིག་ཡང་ན་ཡུལ་སྲོལ་གོམས་གཤིས། འདི་མོ་གི་ཐད་ནས་དཔྱད་རྩོམ་ཁྲི་དྲུག་ར་ཅིག་སྤེལ་ཡོད་གི། ཡིན་ན་ཡང་བོད་ཀྱི་བུད་མེད་ཀྱི་རྩོམ་རིག་གི་ཐད་ཀྱི་དཔྱད་རྩོམ་གཅིག་ཀྱང་ཡོད་པ་མ་རེད། གཅིག་ར་མེད་གི། མ་ཟད་བོད་ཀྱི་བུད་མེད་དང་འབྲེལ་བ་ཡོད་ནོ། བོད་ཀྱི་བུད་མེད་ཀྱི་སྤྱི་ཚོགས་ར་ལོ་རྒྱུས། ཡང་ན་ཡུལ་སྲོལ་གོམས་གཤིས། ཡང་ན་བོད་ཀྱི་བུད་མེད་ཀྱི་རྒྱན་ཆ། ཞ་ཡི་ཉོ་སྟངས། འོ་འདི་ཐམས་ཅད་གོ་གི་དཔྱད་རྩོམ་10་ཐམ་པ་མེད་གི། དེའི་རྒྱུ་མཚན་གྱིས་ངས་དེ་རིང་སྐད་ཆ་འདི་བཤད་དོན་དེ་ཡིན། དེ་ན་ད་འདིའི་རྒྱུ་རྐྱེན་དུ་ངེས་པར་དུ་ད་ལྟ་འུ་ཆོས་ལས་ཀ་འདི་མོ་ཟིག་ལས་དགོས་བཏང་ན། ཡང་ན་ད་བར་གྱི་དུས་རབས་འདི་དང་བསྟུན་ནས་ད་བཏང་ངས་ཁ་ཕྱོགས་གསར་བ་ཟིག་སྙེག་དགོས་བཏང་ན། ལོ་རྒྱུས་ཕྱིར་དྲན་ཡེད་དགོས་གི། ལོ་རྒྱུས་ཧ་གོ་དགོས་གི། བུད་མེད་ཀྱི་ལོ་རྒྱུས་ཆི་མོ་ཟིག་ཡིན་ནི་ན། འཕེལ་རིམ་ཆི་མོ་ཟིག་ཡིན་ནི་ན། མ་འོངས་པ་ཆི་མོ་ཟིག་ཡིན་ནི་ན་དེ་འདང་རྒྱག་དགོས་གི་བསམ་གི། དེས་ན་ད་གཟོད་འུ་ཆོ་ཙི་གེ་ཟིག་འཐུས་ཚང་ནས་དེ་མོ་ཟིག་ཡོང་ཨེ་ཐུབ་བསམ་གྱི་ཟིག་རེད། གཅིག་དེ་རེད། གཉིས་ཀྱི་ཐོག་ནས་དེང་སང་ད་དུས་རབས་འདི་ལ་ད་བུ་མོ་མང་ང་ཟིག་སློབ་གྲྭ་འགྱོ་རྒྱུ་གི་གོ་སྐབས་རག་ནོ་འདི་ཞེ་གི་ད་དོན་སྙིང་ཆེན་པོ་ཡོད་གི། ད་ཕྱི་ཀླུ་མོ་རྒྱལ་གི་འདི་སྟག་སྐྲ་རིང་བུ་མོ་ཟེར་ཡོད་ནོ། འདི་ལྟ་ན་སྐྲ་རིང་གི་ལ་ཁ་ནས་ར་འདང་རྒྱག་རྒྱུ་ཡོད་གི། སྤྱིར་བཏང་མི་གི་བསམ་གཞིག་མང་ང་བཏང་ཡོད་ཀྱི་རེད། སྐྲ་རིང་དོན་ཆི་ཟིག་རེད། སྐྲ་རིང་མ་བཏང་གློ་ཐུང་མ་ཟེར་དོ་གི་རྒྱུ་མཚན་ཆི་ཟིག་རེད། ད་འདི་ངས་འདི་ནས་རྒྱས་བཤད་མི་ཡིན། དུས་རབས་འདིའི་ཁྲོད་ནས་ང་ཚོ་ཚང་མ་མདུན་དུ་སྐྱོད་དགོས་གི། རྒན་པ་རྣམས་ཀྱིས་དུས་རྒྱུན་དུ་བཤད་གོ་ནོ། ཨོ་ད་ན་གཞོན་གི་རེ་བ་བཏང་ནི་རེད། ན་གཞོན་གི་ཕྲག་ན་འགན་འཁྲི་ཡོད་ནི་རེད། མ་འོངས་པ་ཁྱེད་ཚོ་ན་གཞོན་ལ་སྤྲད་ནས་ཟེར་གོ་ནི་རེད། ངས་དེ་མི་འདོད་གི། རྒན་པ་ཐམས་ཅད་ཀྱིས་ར་ཤུགས་རྒྱག་དགོས་གི། རྒན་པ་ཐམས་ཅད་ཀྱིས་ར་ལམ་སྟོན་དགོས་གི། རྒན་པ་ཐམས་ཅད་ཀྱིས་ར་ནུས་པ་འདོན་དགོས་གི། དེས་ན་ད་གཟོད་ཕོ་མོ་དང་རྒན་གཞོན་སྐྱ་སེར་ཐམས་ཅད་ཀོ་མཉམ་དུ་ལམ་མ་ཆས་ན་ཕན་པ་ཡོད་ཀྱི་རེད། ནུས་པ་ཐོན་གྱི་རེད། ང་རང་གི་འདང་བརྒྱབ་ན་དེ་འདྲ་ཟིག་རེད་བསམ་གི། དེ་བྱས་བཏང་ན་ད་བུད་མེད་ཀྱི་འཇོན་ནི་མ་རེད་ཟེར། འཇོན་གྱི་མ་རེད། མ་སྐྱ་རིང་མ་ར་གློ་ཐུང་མ་བཟུང་དུ། རྒན་དཔའ་རིས་རིན་པོ་ཆེ་ཚང་གི། དཔའ་རིས་སངས་རྒྱས་རིན་པོ་ཆེ་ཚང་གི། ངས་སྔོན་ཆད་2004་ནས། 2004་གི་ཟླ་བ་དང་པོ་གི་ནང་ནས། དེ་ནས་བཟུང་སྟེ་ངས་གངས་ཅན་སྐྱེས་མའི་ཚགས་པར་ཟིག་ལོ་12་བསྒྲུབས་པ། དེའི་རྗེས་ནས་ད་སྒྲུབ་རྒྱུ་གི་ཁེ་དབང་མ་རག་ནི་རེད། ལོ་10་འགོར་རི་ར་དེ་ནས་ང་རྒན་དཔའ་རིས་སངས་རྒྱས་ཚང་གི་སྐུ་མདུན་ན་སོང་ངས་ར། དགེ་རྒན་ན་ལོ་10་འགོར་ནོ་དེ་དགེ་རྒན་ན་ཕྱག་ཡིག་ཟིག་འབྲི་གི་བཞག་ཤིས་ཚིག་ཟིག་འབྲི་གི་བཞག་སྐབས་དེ་རིང་དགེ་རྒན་གིས་ཆི་གསུངས་ད་ཟེར་ན། སྐྱ་མ་རིང་ན། སྐྱ་མ་དྲག་ན་ལས་རིང་ཟེར། བློ་མ་སྦྱངས་ན་ལས་ཐུང་ཟེར། དེའི་ལན་དེ་རེད། མ་སྐྱ་རིང་མ་ར་གློ་ཐུང་མ་ཟེར་གོ་ནོ་ལན་དེ་རེད། མཁས་པའི་གཏམ་རེད། སྐྱ་མ་དྲག་ན་སྐྱེས་པ་ཡིན་ན་ར་རིང་ནི་རེད། བློ་མ་སྦྱངས་ན་སྐྱེས་པ་ཡིན་ན་ར་ཐུང་ནི་རེད། དོ་ཁ་སང་དེ་རིང་གི་དུས་རབས་21་པ་གི་བུད་མེད་རྣམས་མ་བལྟས་ན། ར་སྤྲོད་ཡེད་བཞག་གི། ཡིན་ན་དུས་རབས་21པ་གི་རྗེས་ནས་ལྷག་པར་དུ་དུས་རབས་21པ་གི་རྗེས་གི་ལོ་10ཐམ་པ་གི་ནང་འདི་ལྟ་རྒྱུ་ན་ངི་སློབ་མ་གི་ནང་ན། བཟའ་ཚང་གཉིས་ཀ་གི་འབུམ་རམས་པ་ཐོན་ནས་བཟའ་ཚང་གཉིས་ཀ་གི་རླངས་འཁོར་བསྐོར་རེ་བཟའ་ཚང་གཉིས་ཀ་མཉམ་དེ་མཉམ་སྤྱོད་ཡོད་གི། དེའི་སྒང་ནས་ཆི་ཟིག་ར་སྤྲོད་ལས་ཐུབ་གི་ཟེར་ན། ཨོ་བུད་མེད་ཀྱིས་ར་སློབ་གསོ་མྱངས་ངེ་ཡོན་ཏན་སྦྱངས་བཏང་ན་སྐྱེས་པ་ར་འདྲ་འདྲ་རེད་ལ་ཟེར། དེ་འགྱུར་ལྡོག་ཆེན་པོ་ཟིག་ར་རེད་ལ་ཟེར། དེ་ཅི་བཏང་ན་འུ་ཆོས་ད་ལྟ་ཁ་སང་དེ་རིང་ང་བཤད་གོ་ནོ་གི་འུ་ཆོ་འདུ་ཤེས་གི་ནང་ན་ཆི་ཟིག་ཡོད་གི་ཟེར་ན། ཨོ་ད་འདིས་ཚོང་ལས་གཉེར་གོ་ནི་རེད་ཟེར། འདིས་རྩོམ་འབྲི་གོ་ནི་རེད་ཟེར། ད་གཉིས་ཀ་ཁ་ཁ་སོ་སོ་རེད་བསམ་གི་ཡོད་གི། དེ་མ་རེད། ངས་བསམ་ན། གལ་ཏེ་རྩོམ་འབྲི་ནི་ཟིག་ག་མཚོན་ནས་ཡོང་རྒྱུ་ན། ངེས་པར་དུ་ཁེ་ལས་གཉེར་གོ་ནོ་གི་བུད་མེད་རྣམས་གི་དཀའ་སྡུག་མྱངས་ནོ་ར། ལོ་རྒྱུས་འདི་ཧ་གོ་དགོས་གི། དེ་གོ་ན་ཆི་ཟིག་ག་ཕན་པ་ཟེར་ན་ཁྱོད་རྩོམ་གི་བརྗོད་བྱ་ཡོད་གི། མཚམས་ལ་འདྲེ་ངི་ཆོས་ཁ་བརྡ་རེ་ཡེད་དུས་ན། སྐྱེས་ཕོ་མོ་རྩོམ་འབྲི་ནི་ཆ་བོ་མཉམ་དེ་ཐུག་ཡེ་ཅིག་ཁ་ཤས་ཁ་ཤས་མཉམ་དེ་ཐུག་ཡེ་ཁ་བརྡ་རེ་ཡེད་ན། ཞི་མོ་རྩོམ་འབྲི་ནི་ཁ་ཤས་ཀྱིས་ཆི་ཟེར་གི་ཟེར་ན། ཨོ་ངས་རྩོམ་འབྲི་གོ་ནོ་མ་གཏོགས་བུད་མེད་ཀྱི་ཁེ་དབང་བཤད་གི་མེད་ཟེར། བུད་མེད་ཀྱི་ཁེ་དབང་བཤད་གི་ནོ་དགེ་རྒན་དཔའ་མོ་རེད་ཟེར། ངས་འདང་བརྒྱབ་ན། རྩོམ་འབྲི་ནི་ཟིག་ན་ཁེ་དབང་བུད་མེད་ཀྱི་ཁེ་དབང་མ་བཤད་ལ་རྩོམ་འབྲི་ས་མི་འགྱོ། བྲིས་ན་ཆོག་གི། གནད་ལ་མི་འཁེལ། ངེས་པར་དུ་རང་གི་ལོ་རྒྱུས། རང་གི་ཁེ་དབང་། རང་གི་ཉམ་ཆུང་ནོ་རྒྱུ་མཚན་ཆི་ཟིག་རེད། ཆི་ཟིག་ག་བུ་ཟིག་སྐྱེས་ན་མ་སྨྱོས་གོང་མ་ཟིག་ར་བུ་མོ་ཟིག་སྐྱེས་ན་མ་གླེན་གོང་མ་ཟིག་ཡེད་དགོས་བཏང་ནི་རེད། ཁ་དཔེ་དེ་རིགས་དག་ཅིག་ཤེས་ནི་རེད། ཡིན་ན་ཡང་ད་ཆི་ཟིག་ག་དེ་མོ་ཟིག་ཡེད་དགོས་བཏང་ནི་རེད། དེ་རྒྱུ་མཚན་གི་བུ་མོ་རྣམས་གི་སློབ་གསོ་མྱངས་ཐུབ་ནོ་གི་འདི་མོ་གི་དུས་སྐབས་འདི་མོ་ཟིག་ག་ཐུག་བཏང་ནོ་འདི་ཧ་ལས་པ་གི་དགའ་འོས་པ་ཟིག་རེད། དགེ་མཚན་ལྡན་པ་ཟིག་རེད། ཡོན་ཏན་སྦྱངས་ན་སེ་ར་བློ་སྐྱེད་ཀྱི་ཡོད་ནི་རེད། འུ་ཟོ་ཐེའུ་ཚོམ་གི་ནང་ན་ར་ཐོས་པས་ཆོས་རྣམས་ཤེས་པར་འགྱུར། ཐོས་པས་སྡིག་ལས་སྤོང་བར་འགྱུར། ཐོས་པས་དོན་རྣམས་སྤོང་བར་འགྱུར། ཐོས་པས་མྱ་ངན་འདས་པ་ཐོབ། ཐོས་པ་འུ་ཆོས་སློབ་གསོ་མྱངས་ཡེ་ཟེར་གོ་ནོ། སློབ་སྦྱོང་ཡེ་ཟེར་གོ་ནོ་དེ་ཐམས་ཅད་གོ་དོན་དམ་པའི་ཐོས་པ་ཟེར་རྒྱུ་རེད། འདིར་བཞུགས་གི་བུ་མོ་ཆ་བོ་གི་ལས་ཀ་གང་ལས་ན་ར་ཁེ་ལས་པ་ཡིན་ན་ར་འདྲ། དེ་ནས་གླུ་མ་ཡིན་ན་ར་འདྲ། དེ་ནས་རྩོམ་པ་པོ་ཡིན་ན་ར་འདྲ། གང་དང་གང་ཡིན་ན་ཐོས་པ་ཟེར་རྒྱུ་དག་ཞེ་གི་གལ་ཆེན་ཟིག་རེད། ཐོས་པ་བཙལ་ཡེ་ཐོས་པ་རྙེད་བཏང་ན་རྒྱང་རིང་གི། མི་ཚེ་ལ་དོན་སྙིང་ཡོད། སྦྱིན་པ་ལ་ཆོས་ཀྱི་སྦྱིན་པ་ར་ཟང་ཟིང་གི་སྦྱིན་པ་ཡོད་གི། དེའི་ནང་ནས་ར་ཆོས་ཀྱི་སྦྱིན་པ་འདི་གལ་ཆེན་རེད། དེ་བྱས་ན་འདིར་བཞུགས་དེ་རིང་ཕེབས་ཡོད་ནོ་གི་དགེ་རྒན་རྣམ་པ་མ་ཟད། བུ་མོ་ཐམས་ཅད་གོ་ར་མྱི་སུ་ཡིན་ན་ར་རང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 ་གི་ཐད་ན་འཇོན་ཐང་རེ་ཡོད་ནི་རེད། འཇོན་ཐང་དེ་ད་ཁན་སི་ད་ཁན་སི་སྔོག་འདོན་ཡེད་མ་ཐུབ་ནི་རེད། སྔོག་འདོན་ཡེད་མ་ཐུབ་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན། མྱི་ཁ་སྐྲག་ནི་རེད། ད་ཅི་ངས་བཤད་གོ་ནོ། ངས་རྩོམ་འབྲི་གོ་ནོ་མ་གཏོགས་ཁེ་དབང་བཤད་གི་མེད་ཟེར་དོན་ཆི་ཟིག་རེད་ཟེར་ན་མྱི་ཁ་སྐྲག་ནི་རེད། སྔོན་ཆད་ངི་ཆོ་ནུབ་བྱང་མི་རིགས་སློབ་ཆེན་ནང་ན་ར་དེ་འདྲ་གི་གནས་ཚུལ་ཡོད་ནི་རེད། ས་རུ་ཤེས་ཞི་མོ་ཆོ་དགེ་རྒན་དཔའ་མོ་མ་འགྲོགས་གོ་ཟེར། དེ་མང་ང་འགྲོགས་ན་མག་པ་ལག་ཡོང་ནི་མ་རེད་ཟེར། དེ་ཟེར་ནི་རེད། ཞི་མོ་ཆོ་ར་འགྲོགས་རོགས་མི་ཆོག་འགྲོགས་ན་འདོད་རུང་ང་འགྲོགས་རོགས་ཆོག་གོ་ནི་མ་རེད། ང་འདེམས་ན་འདོད་རུང་འདེམས་རོགས་ཆོག་གོ་ནི་མ་རེད། ཡིན་ན་ཡང་ཁ་སང་དེ་འདྲ་ང་དེ་འདྲ་མ་རེད། དེ་མིན་ནོ་དེ་ཆི་ཟིག་རེད་ཟེར་ན་ང་ངར་བ་ཟིག་ཡིན་དང་ནི་མ་རེད། སྤྱི་ཚོགས་ཀྱི་གོ་རྟོགས་སད་གོ་ནི་རེད། ང་རང་ཉིད་ལ་མཚོན་ནས་ཡོང་རྒྱུ་ན་ཞི་མོ་ཆ་བོ། བོད་ཀྱི་ཞི་མོ་ཆ་བོ་ངས་སེམས་ཁུར་ཡེད་གི་ཡོད། ཡང་ན་ངས་དོ་སྣང་ཡེད་གི་ཡོད། ང་ཁེར་རོ་མ་རེད། འདིར་བཞུགས་གི་ཁོང་རྣམ་པ་གིས་ར་འུ་ཆོ་དེ་རིང་འདི་མོ་རྒྱབ་སྐྱོར་ཟིག་ཡེད་གོ་ནི་རེད། ས་ཐག་རིང་འདི་མོ་ཟིག་ནས་ས་ཆུང་བརྒྱུད་ལས་ཡོང་ནོ་འུ་ཆོ་བསམ་མི་ཡོང་ནི་རེད། འུ་ཆོ་རྒྱབ་སྐྱོར་ཡེད་གོ་ནི་རེད། འདི་ཡང་སྤྱི་ཚོགས་ཀྱི་འཕེལ་རྒྱས་ཟིག་སྤྱི་ཚོགས་ཀྱི་གོང་འཕེལ་ཟིག་རེད། བུད་མེད་གོང་འཕེལ་ལ་མ་སོང་ན་སྤྱི་ཚོགས་གོང་འཕེལ་ལ་འགྱོ་ས་མི་འགྱོ། བུད་མེད་གོང་འཕེལ་ལ་སོང་ན་ད་གཟོད་སྤྱི་ཚོགས་ར་གོང་འཕེལ་ལ་འགྱོ་གི། བུད་མེད་ཀྱི་ཁེ་དབང་བཙལ་ནས་ཟིག་བཙལ་ལས་ཡོང་རྒྱུ་ཡོད་ནི་མ་རེད། རང་ཉིད་འཇོན་དགོ་ནི་རེད། ངས་ངི་རྩོམ་ཟིག་གི་ནང་ན་ར་དེ་ཟིག་ཡོད། ཁེ་དབང་རྩོད་ན་རང་ཉིད་འཇོན་དགོ་གི། ཐོག་མར་དེ་ཟིག་ཡོད། ད་ཆི་ཟིག་དེ་ཟིག་ནས་ཟེར་ན། ང་ཁེ་དབང་དགོ་གི་ར་ཁྱོས་བྱིན་ཟེར་ན་སྡེ་གི་ཁྱོད་ལྗིད་ཏིག་སེ་ལག་བཞག་བཏང་ན་ཁྱོས་ཁེ་དབང་དེ་བེད་སྤྱོད་ཨེ་ཤེས། མི་ཤེས་གི། གང་ལྟར་ཀྱང་བུད་མེད་རང་ཉིད་ལ་མཚོན་ལས་ཡོང་ན་སྒེར་ཚུགས། དཔལ་འབྱོར་སྒེར་ཚུགས། བསམ་བློ་སྒེར་ཚུགས། འཇོན་ཐང་སྒེར་ཚུགས་འདི་ཡིན་ན་ཧྲ་གི། ཡིན་ན་ཡང་སྤྱི་ཚོགས་འདང་རྒྱག་དགོ་གི། སྤྱི་ཚོགས་གོང་འཕེལ་ལ་འདང་རྒྱག་དགོ་གི། ངས་བསམ་ན་ངས་ད་བར་དུ་བསམ་གི་ཡོད། ཁ་སང་དེ་རིང་འུ་ཆོ་ཚད་བཀག་མང་ང་ཟིག་ཡོད་གི། སྲིད་ཇུས་ལྟར་སོང་ན་བུད་མེད་ཀྱི་གནས་བབ་འདི་བཅོས་བསྒྱུར་ཡེད་དགོ་ནོ་ར་བུད་མེད་གོང་འཕེལ་ལ་འགྱོ་དགོ་ནོ་འདི་ཚད་བཀག་ཆོ་ཆེན་པོ་མེད། འདི་ན་འུ་ཆོ་འདི་ནས་བཟུང་བསྡད་བཏང་ངས་སྐྱ་སེར་ཕོ་མོ་ཐམས་ཅད་གོ་གི་མཉམ་འབྲེལ་ཡེད་བསྡད་བཏང་ངས་ཞི་མོ་ཆོ་གོང་འཕེལ་ལ་སོང་ན་དོན་དམ་པའི་སྤྱི་ཚོགས་གོང་འཕེལ་ལ་འགྱོ་དགོས་ཀྱི་རེད་བསམ། བུད་མེད་ཁོ་ན་གི་ཐོབ་ཐང་བཤད་གོ་གི་བསམ་ནི་རེད་དྲ་ར་དེ་མ་རེད། ངས་འདང་བརྒྱབ་ན་ཕོ་མོ་གཉིས་ཀ་བྱ་ཟིག་ག་མཚོན་ནས་ཡོང་ན་གཤོག་ཟུང་གི་ལྟར་གི་ནམ་མཁའ་འཕུར་ན་འཕུར་ཐུབ་རྒྱུ་རེད། དེ་རྒྱུ་མཚན་གི་ཨ་ལགས་ཡི་ལམ་མ་སོང་ངས་ལམ་མ་ཆས། མཉམ་དུ་གཅིག་གཅིག་གི་རོགས་ཡེད། གཅིག་གཅིག་ག་རྒྱབ་སྐྱོར་ཡེད། དེ་གི་འགྱོ་རྒྱུ་ན་ཕན་པ་ཆེན་པོ་ཡོད་ཀྱི་རེད་བསམ་གི། ཐུགས་རྗེ་ཆེ། ང་མཚོན་ཡིན་ན་ངའི་མྱིང་སངས་རྒྱས་རྒྱ་མཚོ། བུར་མ་ང་གངས་ཅན་ཟེར། ད་གཙོ་བོ་ཁེ་ལས་ལས་ནི་ད་བར། དེ་ལྟ་ན་དེ་རིང་གི་སྐབས་དང་པོའི་སྐྲ་རིང་རྒྱལ་མོ། བུད་མེད་ལས་གཏོད་སྤུས་རྟགས་ཅན་དུ་བསྒྱུར་བའི་ང་ཚོ་མཉམ་རུབ་ཀྱི་ཚོགས་འདུ་འདི་གི་སྤྱི་དོན་ཡེད་རྒྱུ་གི་ལས་འགན་འཁུར་འདི་ང་བ་དང་། ད་ངས་སྤྱི་དོན་ཟིག་བཞག་ནོ་ཆི་ན་དེ་རིང་གི་ཚོགས་འདུ་འདི། ཐ་སྙད་གཅིག་ངོ་མཚར་གསུམ། རེ་བ་གཉིས། ཐ་སྙད་གཅིག་ཟེར་གི་ནོ་བྱས་ན། ཁྱོད་དུས་རབས་ཀྱི་འགྱུར་ལྡོག་གི་དབང་གིས་ཁྱོད་བོད་ཀྱི་ཐ་སྙད་འདི་ར། ད་གཅིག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 ་གསོག་འགྱོ། ལྷག་པར་དུ་ཁྱོད་ཁེ་ལས་དཔལ་འབྱོར་འདི་གི་སྐོར་གྱི་ཐ་སྙད་འདི་ད་ཁྱོད་ཡིན་གཅིག་མིན་གཉིས་དགོས་གི། དེ་ན་དེ་རིང་གི་འདི་ནང་ན་ཁ་བྱང་གི་ནང་ན་ཡོད་ནོ་སྤུས་དག་ཅན་ཟེར་གི་ནོ། ཐ་སྙད་དེ་ཡ་ཁྱོད་དེ་རིང་ཤེས་ན་ཤེས། འདི་གཅིག་པུ་ཤེས་ལ་མ་འོངས་པ་གི་འཚོ་བ་ནང་བེད་སྤྱོད་བཏང་དུ་བཏང་ན། ད་ཁྱོད་ཡང་སྐད་ཡིག་གི་ཁྲོད་ཀྱི་བྱས་རྗེས་ཅིག་རེད། སྤུས་དག་ཅན་ཟེར་གི་ནོ། འདི་མང་ང་ཟིག་ག་བགྲོ་གླེང་ཡིན་ལ། ད་དགེ་རྒན་མང་རྒྱ་འཇོན་གོ། འདི་དཔལ་འབྱོར་ཡང་ཤེས་ནོ། རྒྱ་ཡིག་བོད་ཡིག་དབྱིན་ཡིག་ཚང་མ་བྱང་ཆ་འོང་ད་ནི་འདུག་མང་ང་མང་ང་ཟིག་ག་ད་ལོ་ཆ་ཚིག་གི་རིང་བགྲོ་གླེང་ཡིན་བཏང་ནི། ཧར་ར་བསྒྱུར་ཚུར་ར་བསྒྱུར་ཧར་ར་བསྒྱུར་ཚུར་ར་བསྒྱུར་དེ་ཡིན་བཏང་ནི། ད་དེ་ཡིན་བཏང་ན་ད་ཁ་སང་དེ་རིང་མཚོན་གྱི་ན་སྤུས་དག་ཅན་ཟེར་ནི་འདི་གོ་གི་ད་ནི་ད་ཁྱབ་ཁོངས་འདི་ན། དེ་ཡིན་བཏང་ན་ཚང་མ་གི་སྤུས་དག་ཟེར་གི་ནི་འདི་品牌ཟེར་ནི་དེ་རེད། 品牌ཟེར་ན་ད་སྤུས་དག་ཡིན་ནོ་དེ་ཤེས་གོ། 品牌化ཟེར་ན་སྤུས་དག་ཅན་ཟེར་ནི་དེ། ཐ་སྙད་གཅིག་དེ་རྣམ་པ་ཚོས་བ་གི་སེམས་ན་འཛིན་རྒྱུ་དེ་གལ་ཆེ་གི། འདི་ཞེ་གི་གལ་ཆེ་ནང་གི་དོན་ཆེན་ཟིག་རེད་གཅིག་དེས་ན་ད་ངོ་མཚར་གསུམ། ངོ་མཚར་གསུམ་གཅིག་ཆི་རེད་ཟེར་ན། བོད་གི་བུད་མེད་གི་ལས་གཏོད་གི་འདི་མོ་ཟིག་ཚོགས་འདུ་ཟིག་གར་སྟེགས་འདི་མོ་ཟིག་བསྐྲུན་བཏང་དང་བསྐྲུན་ཐུབ་བཏང་ནི་མི་ཚད་གི། དེ་རིང་བ་གི་དངོས་སུ་ཚོགས་བཏང་ནི་འདི་ད་ཞེ་གི་ངོ་མཚར་བ་ཟིག་རེད། ངོ་མཚར་གཅིག་རེད། ད་ལྟའི་བར་དུ་འདི་མོ་ཟིག་བ་གི་ཁེ་ལས་ལས་གཏོད་ཀྱི་ཁྱབ་ཁོངས་ནས་བུད་མེད་ཀྱི་འདི་མོ་ཟིག་ཚོགས་ཐུབ་མེད་གི་ར། འདི་མཚོན་གྱི་ན་ཞེ་གི་ངོ་མཚར་བ་གཅིག་རེད། ད་ཁྱོད་འདི་ནས་མཛངས་མ་ཀླུ་མོ་རྒྱལ་གི་མི་གི་ལྷག་བསམ་ར། རྣམ་དཔྱོད་ར། བརྩོན་འགྲུས་ར། གཏོང་ཕོད་ར། འདི་ཚང་མ་ཆ་གཅིག་ག་ཡོང་ད་འདི་མོ་ཟིག་ཚོགས་བཏང་ཟིག་འདི་ངོ་མ་གི་ངོ་མཚར་བ་ཟིག་རེད། ད་དེ་བྱས་ན་ངོ་མཚར་གཅིག་ཡིན། ངོ་མཚར་གཉིས་པ་བྱས་ན་དེ་ལྟ་བུའི་ངོ་མཚར་ཅན་གྱི་གར་སྟེགས་འདི་ལ་བུད་མེད་འདི་མོ་ཕུལ་བྱུང་བ་འདི་མོ་མཛངས་མ་འདི་མོ་མང་ང་ཟིག་ཕྱོགས་སོ་སོ་ནས་འདི་ག་ཡོང་ནོ་འདི་ཞེ་ངོ་མཚར་ཆེ་གི། དེ་མིན་ད་འདི་མོ་མང་ང་ཟིག་ཆ་གཅིག་ག་ཚོགས་ཐུབ་ཀྱི་མ་རེད། རང་རང་སོ་སོ་གི་ལས་ཀ་མི་འདྲ་གི། དཔེ་ལ་ཉེ་ན་དགེ་རྒན་དཔའ་མོ་མཚོན་གྱི་ན་ཁི་ཚང་དགེ་རྒན་རེད། དེ་གི་དགེ་རྒན་རྡོ་རྗེ་སྒྲོལ་མ་མཚོན་གྱི་ན་ཁི་ཚང་དེ་བོད་པ་གི་ཤོམ་གི་སྐོར་གི་དེ་གི་རིག་གནས་ཐོན་ལས་དེ་གཙོ་བོ་ལས་གི་ནོ་གི་དེ་མོ་ཟིག་རེད། དཔེ་ལ་ཉེ་ན་རྒན་གཡང་ཕྱུག་མཚོ་མཚོན་གྱི་ན་མི་ག་གླུ་ལེན་རྒྱུ་ར་མི་ག་འཁྲབ་སྟོན་ཡིན་རྒྱུ་དེ་མོ་ཟིག་རེད། ད་དེ་མོ་ཟིག་ཡིན་དང་ན་འདི་མོ་མང་ང་ཟིག་ད་དཔེ་ལ་ཉེ་ན་དགེ་རྒན་ལྷ་མོ་མཚོན་གྱི་ན་མི་ག་བརྙན་འཕྲིན་ཁང་གི་ནང་གི་མདོ་འཛིན་མ་མིང་གྲགས་ཅན་རེད། འདི་མོ་མང་ང་ཟིག་འདི་ག་ཆ་གཅིག་ག་ཚོགས་རྒྱུ། ཚོགས་ནོ་འདི་ད་ཞེ་གི་ངོ་མཚར་བ་ཟིག་རེད། ངས་དེ་འདོད་གི་ཡོད། དེ་ཡིན་དང་ན། འོ་ད་གི་ད་ངོ་མཚར་གསུམ་པ་བོ་རེད། ད་ཅིག་མི་ཁྲིད་རྒྱུ་ཡིན་གོ། ངོ་མཚར་གསུམ་པ་བོ་རེད། གསུམ་པ་མ་བོ་ཆི་ཟེར་ན། བུད་མེད་ཀྱི་ཚོང་ལས་རང་ཁ་རང་གསོ་གི་ཆེད་དུ་ད་ཚོང་ལས་གི་ལམ་ན་འཇུག་གི་ནོ་གི་ཚོགས་འདུ་འདི་མོ་ཟིག་གི་སྟེང་ང་ད་སྐྱེས་པ་འདི་མོ་མང་ང་ཟིག་གི་བ་གི་རྒྱབ་སྐྱོར་ཡོད་ནོ་འདི་ཞེ་གི་ངོ་མཚར་གི། ལྷག་པར་ད་གི་འཇིགས་མེད་སང་ཧེ་ཐབས་གི་དགེ་རྒན་རྒྱ་མཚོ་མཚོན་གྱི་ན་ཞེ་གི། ད་མང་ང་ཟིག་གི་མི་ཤེས་ན་དང་ད་གི་འཇིགས་མེད་མི་ཤེས་ནི་ཟིག་ཕལ་ཆེར་ཡོད་ནི་མ་རེད། དགེ་རྒན་རྒྱ་མཚོ་མཚོན་གྱི་ན་མཚོ་སྔོན་མི་རིགས་འདི་དགེ་ཐོན་སློབ་གྲྭ་ཆེན་མོ་གི་དཔལ་འབྱོར་དོ་དམ་གླིང་གི་གླིང་གཙོ་རེད་གི་ཚོ། དེ་ལྟ་ན་ད་དེ་མི་ཚད་གི་ད་རུང་ངས་ཤེས་ནོ་ཡིན་ནོ་1990ཁི་ཚང་གི་གསུང་གི་ནོ་1998གི་ལོ་ནས་97གི་ལོ་ནས་ད་བོད་ཁམས་གི་ཁེ་ལས་ཡོངས་རྫོགས་ཁི་ཚང་མདོ་དབུས་ཁམས་གསུམ་ན་རེ་རེ་སོང་། འདི་གི་ཟིན་བྲིས་ད་རྩིས་ད་གི་དེ་ཚང་མ་རོ་ཞིབ་འཇུག་ཡེ་སྡོམ་རྩིས་རྒྱག་ཡེ་དེ་ག་བཟུང་རེད། དེ་ནས་བཟུང་སྟེ་ད་ལྟ་གི་བར་དུ་ད་རུང་དེ་རིང་ཆོས་བྱེད་གི་ནོ། དེ་རིང་གི་ཁི་ཚང་གི་སློབ་ཁྲིད་གི་འདི་སྤྱི་དོན་ཡིན་གི་ནོ་རིགས་ཀ་བོད་གི་ཁེ་ལས་ཆེན་མོ་རྣམ་པ་ཆེན་མོ་ཟིག་རེད། དེ་རིགས་ཀ་ཁི་ཚང་གི་ཞེ་གི་ཡ་མཚན་ནི་རེད། ངོ་མ་གི་དེ་རིང་གི་འདི་ད་འདི་མོ་ཡོད་ནི་རེད། ད་གི་བསམ་གཏན་བཟང་ཆེ་ཞིག་ན་ཆི་བྱེད་ཀྱི་འདི་མོ་རེད། དེ་དང་ན་ལྷག་པར་དུ་ང་ཆོ་སྐྱེས་པ་ཚང་གི་ཆེད་དེ་ར་སྐྱ་སེར་གཉིས་ཀ་ཡོང་བ་གི་སྐྱིད་པོ་མེད་ཆོ་རྒྱབ་སྐྱོར་དགོས་ནི་རེད། དེ་དང་ན་དེ་ཞེ་གི་ངོ་མཚར་བ་གསུམ་པ་འབོ་རེད། དེ་དང་ན་ད་ངོ་མཚར་གསུམ་དེ་རེད། ད་རེ་བ་གཉིས་ཡོད་གི། འདི་གི་ཚོགས་འདུ་འདི་འདི་མོ་ངོ་མཚར་ཟིག་ཡིན་དང་ན་ད་རེ་བ་གཅིག་བྱས་ན་ད་ཕྱི་ཨ་ཁུ་ར་གསུང་གོ་གི། ངས་རྒྱ་མཚོ་ར་ཞིག་མུ་མཐུད་དུ་རྒྱུ་དུ་བཅུག་འདི་ད་ཞེ་གི་གལ་ཆེན་ནང་གི་དོན་ཆེན། ད་ད་ཐེངས་ཀླུ་མོ་རྒྱལ་གི་མཛངས་མ་ཀླུ་མོ་རྒྱལ་གི་འགོ་བརྩམས་བཏང་གི། ད་མ་འོངས་པ་ན་བ་གི་འདི་ཚོགས་འདུ་གི་སྐྱེས་པ་བུད་མེད་མཛངས་མ་ད་ཕུལ་དུ་བྱུང་བ་འདི་མོ་མང་ཟིག་ཡོད་གི། ད་འདི་ཆེ་ཆེ་ཚང་མ་གི་ད་ལྷག་བསམ་ར་རྣམ་དཔྱོད་ར་ད་འདི་ཚང་མ་མཉམ་གཅིག་ག་རེ་དེ་དང་འདི་མུ་མཐུད་དུ་ཅིག་དར་རྒྱས་གོང་འཕེལ་ལ་དང་ད་ཇེ་ལེགས་ཇེ་རྒྱས་འགྱུར་རྒྱུ་འདི་ད་ཞེ་གི་གལ་ཆེན་ནང་གི་དོན་ཆེན་ཟིག་རེད་དུ་བསམ། དེ་གི་ད་རེ་བ་གཅིག་ཡོད་ནོ་ཆེ་ན་ད་ཁྱེད་ཆོ་འདི་མོ་དེ་རིང་བུད་མེད་ལས་གཏོད་ཀྱི་ཚོགས་འདུ་རེད། ད་བུད་མེད་ཀྱི་ཚོགས་འདུ་ཟེར་གི་ནི་མ་རེད་གོ། བུད་མེད་ལས་གཏོད་ཀྱི་ཚོགས་འདུ་འདི་མོ་ཚོགས་བཏང་ན། ད་མ་འོངས་པ་གི་རྙོག་འཛིང་གི་སྤྱི་ཚོགས། ད་ཞེ་གི་ཉེན་ཁ་ཆེ་ནོ་གི་སྤྱི་ཚོགས། ད་ད་བར་གི་སྤྱི་ཚོགས་འདི་གི་ནང་ད་བུད་མེད་ཐམས་ཅད་གོ་གི་ད་འདི་གདོང་ཆ་གཏོད་དགོས། ཁྱོད་གདོང་དེ་ན་ཁར་རྒྱུག་ལོ་བ་ནི་མ་རེད། ཡིན་གཅིག་མིན་གཉིས་ཁྱོད་རྒྱུག་རོགས་ཟེར་དགོས། གཅིག་གཅིག་ག་རོགས་རམ། མཉམ་རྒྱུག་དེའི་བཅུག་གི་དེའི་ནུ་གི་ཆེ་ན་དགེ་མཚན་ཆེ་ཟེར་ནོ། འདིར་འདི་ནུ་གི་ད་དགེ་རྒན་རྣམ་པ་དེ་གི་ཕུལ་དུ་བྱུང་ཡ་ཆོས་བོད་གི་མཛངས་མ་རྣམ་པ་དེ་གི་དེ་རིང་ཡོང་ནུ་གི་མགྲོན་པོ་རྣམ་པ་དེ་ད་བུད་མེད་ལས་གཏོད་གི་ལོ་རྒྱུས་གི་ཐོག་ནས་ཡ་ཆོས་ཐེངས་དང་པོ་ཚོགས་ནི་རེད། ད་འདི་ཚང་མ་ར་ཐེངས་དང་པོ་འདི་ཞིག་ཐུབ་སོང་ནི་རེད། ད་ངོ་མ་བསོད་ནམས་ར་ཆེ་གི་ར། ཅིག་གི་ཁྱེད་ཚོ་མཚོན་གྱི་ན་ཞིག་གི་རྒྱབ་སྐྱོར་ཡིན་ནོ་གི་རྟགས་རེད། བཀའ་དྲིན་ཆེ།